ལྷན་རྒྱས་རྣམ་པ་ཚོ་སྐུ་ཁམས་བཟང་། ང་ཚེ་བརྟན་རྡོ་རྗེ་ཡིན། ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་ནས་དེ་རིང་གི་གསར་འགྱུར་ཁག་ཅིག་སྙན་སྒྲོན་ཞུ་གི་ཡིན། ན་ནིང་སྤྱི་ཟླ་9པར་བོད་ནང་གཟིགས་ཞིབ་ཏུ་ཕེབས་མཁན་ཨ་མི་རི་ཀའི་གྲོས་ཚོགས་གོང་མའི་ཕྱི་འབྲེལ་ལས་དོན་ཁང་གི་མི་སྣ་བཞི་ལས་གྲུབ་པའི་ཚོགས་ཆུང་ནས་སྙན་ཞུ་ཞིག་འདོན་སྤེལ་གནང་ཡོད་པ་དེའི་ནང་། ཨ་མི་རི་ཀས་རྒྱ་ནག་ལ་༸གོང་ས་ཏཱ་ལའི་བླ་མ་མཆོག་གིས་ཞི་བའི་གྲོས་མོལ་གནང་རྒྱུར་སྐུལ་སྤེལ་གཏོང་དགོས་པ་དང་། ཨ་མི་རི་ཀས་རྒྱ་ནག་ལྷན་དུ་བོད་ཀྱི་དཔལ་འབྱོར་དང་རིག་གནས་སྲུང་སྐྱོབ་ཀྱི་ལས་དོན་ནང་མཉམ་རུབ་བྱེད་དགོས་པའི་སྐུལ་མ་བཏང་ཡོད་པ་རེད། ཨ་མི་རི་ཀའི་ཕྱོགས་ནས་གོ་རིམ་ལྡན་པའི་སྒོ་ནས་ལག་བསྟར་བྱས་པ་ཡིན་ན་བོད་མི་མང་ལ་ཐད་ཀར་ཕན་ཐོགས་ཡོད་པ་མ་ཟད། རྒྱ་ནག་དང་བོད་ཀྱི་གནད་དོན་ཞི་འགྲིག་ཡོང་རྒྱུར་ཡང་ཨ་མི་རི་ཀས་རྨང་གཞི་འཛུགས་ཐུབ་ཀྱི་རེད། ཡང་སྙན་ཞུ་དེའི་ནང་བོད་ནང་བོད་པ་གྲངས་ཉུང་དུ་གྱུར་ཡོད་པ་མ་ཟད། བོད་ཀྱི་དགོན་སྡེ་ཁག་ལ་དྲག་གནོན་ཆེན་པོ་བྱེད་ཀྱི་ཡོད་ཙང་། བོད་པ་ཚོ་སྡོད་ལ་མི་དགོས་པ་སོགས་ཀྱི་གནས་ཚུལ་བཀོད་བཞག་ཨ་རིའི་གྲོས་ཚོགས་གོང་མའི་འཐུས་མི་ཕྱི་ལོ་2002ལོར་ཡང་བོད་ནང་གཟིགས་ཞིབ་ཏུ་ཕེབས་ཡོད་པ་རེད། བོད་ཀྱི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གདན་ཞུས་ལྟར་ཕྱི་ཚེས་30ཉིན་མོར་བཞུགས་སྒར་རྡ་རམ་ས་ལ་ནས་ལྡི་ལིར་ཆིབས་བསྒྱུར་བསྐྱངས་གནང་ཡོད་པ་དང་། སྤྱི་ཟླ་4པའི་ཚེས་2ཉིན་མོར་རྒྱ་གར་གྱི་སྲིད་འཛིན་ཟུར་པ་ཝེན་ཁ་ཏར་མན་དམ་པ་དེའི་འཁྲུངས་སྐར་གྱི་མཛད་སྒོར་ཞབས་སོར་འཁོད་གནང་རྒྱུ་མ་ཟད། རྒྱ་གར་གྱི་འཚེ་མེད་ཞི་བའི་རིན་ཐང་གི་བརྗོད་གཞི་སོགས་ཀྱི་ཐོག་ལ་བཀའ་མོལ་སྩལ་གནང་རྒྱུ་རེད། ད་དུང་བགྲོ་གླེང་གི་ཚོགས་འདུ་ཞིག་ལ་ཡང་ཆིབས་བསྒྱུར་གནང་རྒྱུ་བཅས་ཀྱི་གནས་ཚུལ་ཐོན་བཞག་བོད་ནས་འདི་ག་རླུང་འཕྲིན་ཁང་དུ་ཁུངས་ལྡན་གྱི་གནས་ཚུལ་ཞིག་འབྱོར་བར་གཞིགས་ན། ཕྱི་ཟླ་3པའི་ཚེས་10ཉིན་མོར་བོད་ཀྱི་ཁམས་འབའ་ཐང་རྫོང་གི་གྲོང་ཁྱེར་ནང་སློབ་ཕྲུག་གཉིས་ཀྱིས་བོད་ལ་རང་དབང་རང་བཙན་དགོས་པ་དང་། རྒྱལ་བ་རིན་པོ་ཆེ་སྐུ་ཚེ་ཁྲི་ལོར་བརྟན་པར་ཤོག་ཟེར་དུས་ཡུན་སྐར་མ་10ཙམ་རིང་འབོད་ཚིག་སྒྲོག་ཡོད་པ་དང་། ཉེན་རྟོག་མི་སྣས་ཁོང་གཉིས་འཇུ་བཟུང་བྱས་པ་རེད། དུས་མཚུངས་སུ་དེ་མ་ཉིད་དུ་དྲག་ཆས་སྤྲས་པའི་དམག་མི་འབོར་ཆེན་ཞིག་བཀྲམ་ནས་ལམ་སུམ་མདོ་ཡོད་ཚད་བཀག་འདུག་དེའི་རྗེས་ལ་ཕྱི་ཟླ་3པའི་ཚེས་21ཉིན་འབའ་ཐང་ཆོས་སྡེ་དགོན་དུ་བྱམས་པ་གདན་འདྲེན་ཞུས་པའི་ཉིན་མོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་སྐུ་པར་ཆེན་པོ་ཞིག་བདུག་སྤོས་སྦྲགས་ནས་དུང་དང་རྒྱ་གླིང་བཏང་ནས་རྫོང་གི་གྲོང་ཁྱེར་ནང་གདན་འདྲེན་ཞུས་ནས་འགྲོ་དུས་ཉེན་རྟོག་པས་བཀག་འགོག་བྱས་ཡོད་པར། གྲྭ་པ་དང་ཉེན་རྟོག་བར་འཁྲུག་འཛིང་ཆེན་པོ་ཤོར་འདུག་ད་ལྟའི་ཆར་འབའ་ཐང་རྫོང་གི་གྲོང་ཁྱེར་དང་འབའ་ཆོས་སྡེ་དགོན་པ་གཉིས་ཀར་དམ་དྲག་ཆེན་པོ་བྱེད་བཞིན་ཡོད་པ་སོགས་ཀྱི་གནས་ཚུལ་ངོ་སྤྲོད་གནང་གི་འདུག་ལི་པི་ཡའི་མཁའ་ཐོག་ནས་རྒོལ་རྡུང་གཏོང་རྒྱུའི་ལས་འགན་དེ་རེས་གཟའ་ཕུར་བུ་ནས་བཟུང་ཨ་མི་རི་ཀའི་བྱང་ཨེ་ཊ་ལན་ཊིག་དམག་དོན་སྤྱི་ཆིངས་སྒྲིག་འཛུགས་ཀྱིས་ལས་འགན་ལེན་རྒྱུ་རེད་བཞག་1973ལོར་བཞག་པའི་སྤྱི་ཆིངས་གཞིར་བཟུང་ན། མནའ་མཐུན་དམག་དཔུང་གིས་རྒྱལ་སྤྱིའི་ཐོག་མི་སེར་དཀྱུས་མའི་ཚེ་སྲོག་ལ་སྲུང་སྐྱོབ་ལག་བསྟར་བྱེད་རྒྱུ་འཁོད་ཡོད་པ་རེད། ཨ་རི་དང་ཧྥ་རན་སི། ཌེན་མག་ཁེ་ན་ཌ་བཅས་ཀྱིས་མཁའ་ཐོག་ནས་ལི་པི་ཡའི་སྲིད་དབང་སྒེར་གཅོད་པ་གྷ་དཱ་ཧྥི་ལ་དྲག་ཤུགས་ཀྱིས་རྒོལ་རྡུང་གཏོང་རྒྱུ་ཡོད་པ་རེད། འོན་ཀྱང་འཇར་མ་ནིས་བར་ཞུགས་འདེབས་རྒྱུ་སོགས་ཀྱི་གནས་ཚུལ་ཐོན་བཞག་དེ་རིང་གི་གསར་འགྱུར་ཁག་ཅིག་སྙན་སྒྲོན་ཞུས་ཟིན་པ་ཡིན། གཟའ་འཁོར་རྗེས་མ་ཡང་བསྐྱར་མཇལ་ཡོང་། ང་ཚོའི་ལེ་ཚན་གསན་པར་ཐུགས་རྗེ་ཆེ།